ནང་བཞིན་གྱི་སྐབས་དེ་དུས་གནད་དོན་གཞན་ཐོག་ལ་ཡང་གོ་བསྡུར་གནང་བྱས། འདི་བྱས་ཙང་ཨ་ནི་ད་ལྟ་འདི་ནང་ལ་གྲོས་གཞི་དང་ཨ་ནི་རྣམ་པ་ཚོ་གིས་འདི་སྔོན་ལ་གྲོས་ཆོད་ལག་བསྟར་ག་ཚོད་ཐུབ་ཡོད་མེད་འདི་གཅིག་མདོར་བསྡུས་ཤིག་ལགས་སོ། ད་དེ་རིང་ང་ཚོ་དེ་ཕྱི་ལོ་2025ཟླ་བ་དང་པོའི་ཚེས་7ནས་9བར་དུ་བཙན་བྱོལ་བོད་མིའི་ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་དེ་འདུག་སྐོང་ཚོགས་གནང་གི་ཡོད་རེད། དེ་རིང་ད་ཐེངས་བརྒྱད་པ་དེ་ཆགས་བསྡད་ཀྱི་ཡོད་རེད། འདི་སྔོན་ད་གང་ཅི་ད་གི་ང་ཚོ་དབུ་འབྱེད་མཛད་སྒོའི་སྐབས་སུ་གོང་བཀའ་བློན་མཆོག་གི་བཀའ་སློབ་ལམ་སྟོན་རེད། ད་ནང་བཞིན་གྱི་གོང་དྲུང་ཆེ་མཆོག་གི་ཨ་ནི་གསུང་བཤད་ལམ་སྟོན་དེ་ཚོ་ནང་ལོགས་ལ་གསལ་བ་ད་ཞིབ་ཅིང་ཕྲ་བ་འདྲ་བོ་ཞིག་གསལ་ཡོད་རེད་བ། གང་ཅི་ང་ཚོ་60གྲངས་ནས་བཟུང་བྱས་ཨ་ནི་ཤེས་རིག་གི་ཚོགས་ཆེན་ཐེངས་དང་པོ་གཉིས་པ་གསུམ་པ་ལ་ནི་འདུག་བྱས་ནས་རིམ་པས་བྱུང་རེད། ཨ་ནི་ཕྱིས་སུ་ཕལ་ཆེར་ད་ང་ཏག་ཏག་ཅིག་ད་དྲན་གྱི་མི་འདུག་དེ་གང་ཅི་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་རེད། དྲུག་པ་ད་འདི་འདྲའི་ཡས་མས་ཅིག་སྐབས་སུ་ག་རེ་གྲོས་བསྡུར་བྱུང་ལབ་ན། གང་ཅི་ལོ་ལྔ་རེ་དྲུག་རེ་མཚམས་ནས་ཨ་ནི་ཤེས་རིག་ཚོགས་ཆེན་ཐེངས་རེ་རེ་སྐོང་ཚོགས་གནང་ན་ཡག་པོ་འདུག་འདུག་བྱས་ནས་ད་གྲོས་ཆོད་བཞག་པ་གཞིར་བཟུང་གིས་དེ་ནས་བཟུང་བྱས་ད་གང་ཅི་ང་ཚོ་ལོ་ལྔ་རེ་དྲུག་རེ་མཚམས་ནས་ཨ་ནི་ཤེས་རིག་ཚོགས་ཆེན་ཐེངས་རེ་རེ་སྐོང་ཚོགས་འདུག་བྱས་ནས་ཞུས་ཡོད་རེད། དེ་འདྲ་སོང་ཙང་ད་ད་ལན་ཨ་ནི་ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ད་ལན་གྱི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་གི་ལས་རིམ་ནང་ལོགས་ལ་ང་ཚོ་གནད་དོན་གཉིས་འདྲ་བོ་ཅིག་ཡོད་རེད། ད་གཙོ་བོ་གནད་དོན་གཅིག་དེ་ག་རེ་ལབ་ན་གཏམ་བཤད་ཀྱི་ལས་རིམ་ཆགས་བསྡད་ཀྱི་ཡོད་རེད། གཏམ་བཤད་ཀྱི་ལས་རིམ་འདིའི་ནང་ལོགས་ལ་ད་གང་ཅི་ང་ཚོ་མཁས་པ་གདན་འདྲེན་ཞུས་ནས་ཨ་ནི་བརྗོད་གཞི་ངེས་ཅན་ཅིག་ཁོ་རང་ཚོ་ལ་ཕུལ་ནས་ཨ་ནི་ཁོང་རྣམ་པ་ཚོས་ཀྱི་བཀའ་སློབ་ལམ་སྟོན་གནང་ཡ་དང་ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་དྲི་བ་དྲིས་ལན་གནང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གནད་དོན་གཉིས་པ་དེ་ཨ་ནི་ང་ཚོ་གྲོས་གཞི་ཁག་བཞི་ཅིག་ཡོད་རེད། ད་གྲོས་གཞི་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ཟླ་སྒྲིལ་གཏོང་ཕྱོགས་དང་འབྲེལ་བའི་གི་ཐོག་ནས་ཡང་ཅིག་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་སློབ་མ་དབུ་ཞྭ་གི་ཐབས་ལམ་བསྟེན་ཕྱོགས་རེད། ད་ག་ནང་བཞིན་གྱི་ཉེས་ཆད་བཏང་མ་དགོས་པའི་གི་ཐབས་ལམ་ཐོག་ནས་སློབ་ཁྲིད་གནང་ཕྱོགས་རེད། ཨ་ནི་ཆོས་ལུགས་སློབ་མ་དེ་བཟང་སྤྱོད་སློབ་སྤེལ་གནང་ཕྱོགས་རེད། དེ་འདྲའི་གི་ང་ཚོ་གྲོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲོས་གཞི་གཉིས་པ་འདྲ་པོ་འདི་ཆ་བཞག་པ་ཡིན་ན། ཕལ་ཆེར་འདི་ཡིན་པ་ཡོད། ད་གང་ཅི་ང་ཚོ་ད་ལྟའི་ཆ་ལ་ཅིག་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་མང་པོ་ཅིག་ད་ཐོན་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་རེད། ཨ་ནི་ཨིན་ཊར་ནེཊ་ལབ་དགོས་རེད་བ། ད་དེ་འདྲའི་གི་ཐོག་ནས་ཡང་ཕྲུ་གུ་མང་པོ་ཅིག་ལ་ཅིག་འཆར་ཤེལ། སི་ཀི་རིན་ཊའིམ་མང་དྲགས་པའི་རྐྱེན་པས་ཀྱི་ཡང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། འདིའི་གདོང་ལེན་གནང་སྟངས་ཀྱི་ཐོག་ནས་ཡང་ང་ཚོ་གྲོས་གཞི་ཅིག་འཁེལ་ཡོད་རེད། ད་ག་ནང་བཞིན་གྱི་གྲོས་གཞི་གསུམ་པ་འདྲ་བོ་ཡིན་པ་ཡིན་ན། ད་Information and Communication Technology ལབ་རེད་བ། ICT། འདི་སློབ་ཁྲིད་ཀྱི་ཐབས་ལམ་ནང་ལ་ང་ཚོ་ག་འདྲས་བེད་སྤྱོད་གཏང་དགོས་འདུག་འདི་བེད་སྤྱོད་བཏང་བ་ལ་དཀའ་ངལ་ག་རེ་ག་རེ་འདུག་འདི་བེད་སྤྱོད་བཏང་བ་ལ་ཡང་ང་ཚོ་ཅིག་དཀའ་ངལ་འདི་ཚོ་གདོང་ལེན་བྱེད་ཡ་ལ་ཐབས་ལམ་ག་རེ་ག་རེ་འདུག་དེ་འདྲའི་གི་ང་ཚོ་གྲོས་གཞི་གསུམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་གཞི་བཞི་པ་འདྲ་བོ་འདིའི་ནང་ལ་ཡང་ང་ཚོ་ནང་གསེས་འདྲ་བོ་ཅིག་དབྱེ་བྱས། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ཟླ་ཉིན་ནས་བྱས་བྱས་གང་ཅི་བོད་ནང་ལོགས་ལ་ཅིག་རྒྱ་ནག་གི་བཙན་དབང་གི་འོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་ལ་བོད་ཕྲུག་མང་པོ་ཅིག་ད་ཕར་ཁྲིད་བྱས་དེ་འདྲའི་གི་ད་ང་ཚོ་རིག་གཞུང་རྩ་མེད་བཏང་ཡ་ངོ་བོ་བརླག་ཡ་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཨ་ནི་འདི་ལ་ཁ་གཏད་ཀྱི་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། བཙན་བྱོལ་ནང་ལ་སློབ་གྲྭ་ཁག་གི་ངོ་བོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ག་རེ་གནང་ཐུབ་ཀྱི་རེད་ལབ་ཡ་འདི་གཅིག་རེད། ཆ་ཤས་གཅིག་ཨ་ནི་ཆ་ཤས་གཉིས་པ་འདི་གང་ཅི་སློབ་གྲྭའི་དགེ་རྒན་དང་ད་སློབ་གྲྭའི་ནང་ལ་ཕྱག་ལས་གནང་བཞིན་པའི་གི་དགེ་རྒན་ཚོ་གི་མཚན་མཐོང་དང་ཆེ་མཐོང་དང་འབྲེལ་བའི་ཐོག་ནས་ཅིག་ང་རང་ཚོ་རང་གི་ཨ་ནི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཕྱོགས་འདི་འདྲས་བྱས་བྱས་ད་གང་ཅི་ང་ཚོ་གྲོས་གཞི་བཞི་ཅིག་ཐོག་ལ་ཨ་ནི་ཉིན་གུང་རྒྱབ་ཀྱི་ཨ་ནི་ཚོགས་ཐེངས་འདི་ཚོ་ནང་ལོགས་ལ་ང་ཚོ་གྲོས་བསྡུར་སྦྱང་བཤད་བྱས། ཨ་ནི་གྲོས་བསྡུར་བྱས་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བསམ་འཆར་ག་རེ་བྱུང་བ་འདི་ཆ་ཡར་ཕྱོགས་སྒྲིག་བྱས་བྱས་ང་ཚོ་གྲོས་ཆོད་གཏན་འབེབས་བྱས་དེ་འདྲས་ཀྱི་ལས་རིམ་ཡོད་ཟེར་ནས་ཞུ་ཡ་ཡིན། ཚོགས་ཆེན་དེ་ནང་ལ་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་ག་ཚོད་ནས་ཕེབས་མེད། ཁྱོན་བསྡོམས་མཉམ་ཞུགས་གནང་མཁན་ག་ཚོད་ཕེབས་མེད། ལགས་སོ། ད་ང་ཚོ་ད་ལྟའི་ཚོགས་ཆེན་འདིའི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ད་ཤེས་རིག་ལས་ཁུངས་རང་གི་ངོས་འཛིན་ཡོད་པའི་གི་ཐོག་ནས་སློབ་གྲྭའི་སྡེ་ཁག་བཞི་ཅིག་ཡོད་རེད། ད་རྒྱ་གར་ནང་ལོགས་ལ་སློབ་གྲྭའི་སྡེ་ཁག་གསུམ་ཡོད་རེད་བ། ད་ལྟ་མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་ཟེར་ནས་གསུམ་ཡོད་རེད། ད་ནང་བཞིན་གྱི་བལ་ཡུལ་ནང་ལ་ཡིན་པ་ཡིན་ན་གངས་ཅན་བདེ་རྩ་ཟེར་གྱི་ཡོད་རེད་བ། ད་འདིའི་སློབ་གྲྭ་སྡེ་ཁག་བཞི་འདི་ནང་ལོགས་ནས་གཅིག་རེད་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་པ་ཡིན་ན་ཕལ་ཆེར་མཉམ་ཞུགས་བྱེད་མཁན་24འདུག་ད་ནང་བཞིན་གྱི་སམ་བྷོ་ཊ་ཡིན་པ་ཡིན་ན་ཕལ་ཆེར་92 93ཞིག་འདུག་ད་ནང་བཞིན་གྱི་རྡ་ས་བོད་ཁྱིམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་61འདུག་རེད་བ། དེ་ནས་གངས་ཅན་བདེ་རྩ་ནས་ཕལ་ཆེར་21ཞིག་ཡོད་པ་ཡོད། དེ་ནས་ད་འདི་མ་ཡིན་པའི་གི་ཡང་ང་ཚོ་སོ་སོ་རང་དབང་གི་ཐོག་ནས་ད་ང་ཚོ་སྒེར་སློབ་ཞུ་བསྡད་ཀྱི་རེད་བ། དེ་འདྲའི་ནས་ཡང་ང་ཚོ་སྐུ་ཚབ་དང་སློབ་སྤྱི་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་བོད་རིགས་རང་གི་མཐོ་སློབ་ཕལ་ཆེར་བཞི་ལྔ་ཅིག་ནས་ང་ཚོ་སྐུ་ཚབ་ཕེབས་ཡོད་རེད། ད་བསྡོམས་པའི་གི་ད་ལན་ཕལ་ཆེར་206འདྲ་བོ་ཅིག་མཉམ་ཞུགས་གནང་གི་འདུག་ཟེར་ནས་ཞུ་ཡ་ཡིན། རྒན་ལགས། ཨ་ནི་ད་ད་ལྟའི་ཆ་ལ་ཡིན་པ་ན་ཚོགས་ཆེན་སྐབས་བརྒྱད་པ་དེ་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་ལོ་ད་ཚོགས་ཆེན་བདུན་ཚོགས་ཡོད་རེད། དེའི་སྐབས་ལ་གྲོས་ཆོད་སྣ་མང་ཅིག་བཞག་ཡོད་རེད། ཨ་ནི་ཁྱོན་ཡོངས་ཀྱི་གྲོས་ཆོད་བཞག་པ་དེ་ལག་བསྟར་བྱས་པ་ནང་བཞིན་གྱི་ཨ་ནི་སློབ་གྲྭའི་ནང་ལོགས་ལ་ཚགས་ཚུད་པོ་ག་ཚོད་འགྲོ་གི་ཡོད་ན། ད་འདི་སྐབས་མཚམས་སྐབས་མཚམས་ཀྱི་གནས་སྟངས་རང་རེད་བ། ང་ཚོ་གང་ཅི་ཚོགས་ཆེན་སྔ་མའི་གི་ གྲོས་ཆོད་བཞག་པ་གཞིར་བཟུང་གིས་ད་ལོ་5་གི་དུས་ཡུན་འདིའི་ནང་ལོགས་ལ་གྲོས་ཆོད་འདི་ཚོ་ཆ་ཚང་ཞིག་ལག་བསྟར་གནང་དགོས་ཀྱི་རེད་བ། བྱས་ཙང་ད་དཔེར་ན་ཆ་བཞག་པ་ཡིན་ན་ཚོགས་ཆེན་སྔ་མ་ད་ཚོགས་ཆེན་བདུན་པའི་གི་གྲོས་ཆོད་བཞག་པ་ནང་དོན་ནི་ཨ་ནི་ཤེས་རིག་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པ་རེད། ད་ག་ནང་བཞིན་གྱི་སློབ་གྲྭ་སོ་སོ་གི་འབྲེལ་བ་ཡོད་པ་འདི་ཚོ་གྲོས་ཆོད་ག་རེ་ག་རེ་ག་རེ་ལག་བསྟར་བྱས་ཡོད་མེད་འདི་ཚོ་ཆ་ཚང་ཞིག་དེ་རིང་སྐུ་ངོ་དྲུང་ཆེ་གིས་སྙན་སྒྲོན་ཞུ་བ་གཞིར་བཟུང་། སྔ་མ་ཡིན་པ་ཡིན་ན་ད་ག་རང་རེད། ང་ཚོ་ཤེས་རིག་ཚོགས་ཆེན་རྗེས་མ་འདི་སྐབས་སུ་ཤེས་རིག་ཚོགས་ཆེན་སྔ་མའི་གི་གྲོས་ཆོད་འདི་ཚོ་ག་རེ་ག་རེ་ལག་བསྟར་གནང་ཡོད་མེད། ཨ་ནི་ལག་བསྟར་གནང་མ་ཐུབ་པ་ག་རེ་ག་རེ་ཡོད་མེད་དེ་འདྲ་ཅིག་ལམ་སྲོལ་ཅིག་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གྲོས་ཆོད་ལག་བསྟར་བྱས་པ་ཆ་ཚང་པོ་ཅིག་ང་ཚོ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད་བ། འདི་དངོས་ཡོད་གནས་ཚུལ་རང་རེད། ཡིན་ན་ཡང་གྲོས་ཆོད་ལག་བསྟར་བྱས་པ་ག་རེ་ག་རེ་འདུག་ཨ་ནི་བྱེད་མ་ཐུབ་པ་ག་རེ་ག་རེ་འདུག་ང་ཚོ་གོ་བསྡུར་སྦྱང་བཤད་བྱས་པའི་གི་ཐོག་ནས་ཨ་ནི་བྱེད་མ་ཐུབ་པ་འདི་ཚོ་ལ་ང་ཚོ་ག་རེ་བྱེད་ཐུབ་ཡས་འདུག་འདི་ཚོ་ང་ཚོ་གྲོས་བསྡུར་བྱས་ཡང་མ་འོངས་པ་བསམ་བློ་བཏང་ཡས་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་འདྲ་བོ་བྱེད་ཐུབ་ཡོད་མ་རེད་ཁོང་གིས་ད། ད་དེ་འདྲ་ག་རེ་གང་ཡིན་ཟེར་ན་ཚོགས་ཆེན་དྲུག་བདུན་ད་ཚོགས་ཆེན་བདུན་ཅིག་འགྲོ་ཚར་བ། འདི་ནང་ལོགས་ནས་ག་རེ་བྱེད་ཐུབ་མི་འདུག་ག་རེ་བྱེད་ཐུབ་མེད་པ་དེ་འདྲ་རེ་རེ་གཉིས་རེ་ང་ལ་ད་ལྟ་ཞུ་ཡས་མེད་ལགས། ལགས་སེ། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་ལགས་ཀྱིས་ད་ལྟ་སློབ་གྲྭ་གི་ཁྱབ་ཁོངས་ནང་ལོགས་ཤེས་ཡོན་སྲིད་བྱུས་གསར་པ་ད་ལྟ་ལག་བསྟར་བྱས་ནས་ལོ་ག་ཚོད་འགྲོ་ཡོད་མེད། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་པའི་བརྒྱུད་རིམ་ནང་ལ་ཡང་གདོང་ལེན་བྱེད་དགོས་དང་དམིགས་བསལ་དཀའ་ངལ་ག་རེ་ག་རེ་འཕྲད་མེད་ཅེས་གསུང་རོགས་ཞུ་དང་། ད་ང་ད་ལྟ་ལས་ཀ་བྱེད་ས་དེ་སམ་བྷོ་ཊ་བོད་སློབ་ཚོགས་པ་ཆགས་བསྡད་ཡོད་རེད། ང་ཚོ་ཁྱབ་ཁོངས་སློབ་གྲྭ་ད་རིམ་པས་ཀྱི་ཁྱབ་ཁོངས་སློབ་གྲྭ་རྩིས་ལེན་པ་དང་འདི་ངེད་ཀྱི་ཐེན་ཙི་སློབ་གྲྭ་བདུན་དང་བྱས་བྱས་སློབ་གྲྭ་རིམ་པ་མ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོའི་སམ་བྷོ་ཊ་རྩིས་བྱས་པ་ཡིན་ན་2005་ནས་བྱས་ནས་ད་ལྟ་ང་ཚོའི་གི་རྡ་རམ་ས་ལ་ལ་ཡོད་པའི་གི་དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་ལ་2005་ནས་བྱས་ནས་ཤེས་ཡོན་སྲིད་བྱུས། ད་བཙན་བྱོལ་བོད་མིའི་གི་ཤེས་ཡོན་སྲིད་བྱུས་ཞུ་ར་འདི་ལག་བསྟར་བྱས་བྱས་2005་ནས་བྱས་ནས་ད་ད་ལྟ་བར་དུ་མུ་མཐུད་ནས་འགྲོ་བཞིན་པ་རེད། དེ་མིན་གྱི་སློབ་གྲྭ་གཞན་པ་ཁག་དེ་ཚོ་ད་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་པ་ནས་བྱས་ནས་ད་2013་ནས་བྱས་ནས་སློབ་གྲྭ་ཁག་གཞི་རིམ་ནས་བྱས་ནས་གཞི་རིམ་བར་མ་དང་ནི་གོང་མ་བྱས་ནས་རྩིས་ལེན་པའི་གི་བརྒྱུད་རིམ་ནང་ལོགས་ལ་ད་སློབ་གྲྭ་སོ་སོ་སོ་ལ་ལོ་ག་དུས་རྩིས་ལེན་པ་ཡིན་ན་དེ་ནས་བྱས་ད་2013། 2016། 2018། 2021་བྱས་བྱས་ད་རིམ་པས་རིམ་པས་བྱས་སློབ་གྲྭ་ཁག་ཚང་མ་ལ་ད་ད་ལྟའི་ཆ་ལ་ཞུས་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་བཞིན་པ་རེད། ད་ལག་བསྟར་བྱེད་པའི་སྐབས་སུ་དཀའ་ངལ་ཞུས་ན་ཡང་ད་དཀའ་ངལ་དམིགས་བསལ་འདི་རེད་བྱས་ནས་ད་ང་ཚོས་ཀྱིས་ད་ད་ལྟ་ཁ་ཐུག་ཞུ་ཡས་དེ་ཁག་པོ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་པ་ལ་ད་ལྟ་དགེ་རྒན་ཚོ་ལ་གོ་རྟོགས་ཡོང་ཡས་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གོ་སྒྲིག་དགེ་རྒན་ཚོ་ལ་ད་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་ཡས་ཀྱི་ལས་རིམ་མང་པོ་ཅིག་བང་བསྒྲིགས་ཡོད་རེད། དེ་མིན་གྱི་ད་ཉེ་བའི་ཆ་ནས་ཕ་མ་ཚོ་ལ་ཡང་ད་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་བསམ་ཚུལ་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་འདི་ལ་ད་དོ་སྣང་སྤྲད་དེ་གལ་ཆེན་པོ་འདྲ་བོ་ཅིག་བྱས། ཨ་ནི་ད་དཀའ་ངལ་ཆེ་ཤོས་མང་པོ་ནང་ལོགས་ནས་ཡང་གཅིག་འདི་ཆགས་བསྡད་འདུག་སློབ་གྲྭ་ནང་ལོགས་ལ་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དུས་ཙམ་པ་དགེ་རྒན་དང་འགན་འཛིན་རེ་ཚང་མས་ཀྱི་གོ་རྟོགས་ཡོད་པའི་ཐོག་ནས་ལག་བསྟར་བྱེད་ཀྱི་རེད་བ། དེ་མ་ཡིན་པའི་གི་ད་ནང་ལ་འགྲོ་བའི་སྐབས་སུ་ཁྱིམ་ཚང་ལ་ཡང་ཕ་མ་ཚོ་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་གོ་རྟོགས་མེད་པ་ཡིན་ན་འདི་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་ལབ་ནས་འདི་ང་ཚོ་ལས་ཀ་བྱེད་པའི་སྐབས་སུ་ད་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དང་ང་འདྲ་བོ་ཞིག་བྱེད་འདོད་རེད་ད།